བོད་རང་བཙན་སློབ་ཕྲུག་ཚོགས་པའི་བཙན་བཀག་གི་གླུ་གཞས་དགོང་ཚོགས་ཞེས་རྒྱ་ནག་གཞུང་གི་བཙན་འོག་ཏུ་ཡོད་པའི་བོད་ནང་གི་གླུ་བ་གྲགས་ཅན་ཏེ་གླུ་བ་ཁོང་རྣམས་ཀྱིས་ད་ལྟ་བོད་དོན་གྱི་ཆེད་དུ་གླུ་གཞས་བླངས་མཁན་རྣམས་རྗེས་དྲན་ཞུས་སོང་། དགོང་ཚོགས་དེ་ནི་རྒྱ་ནག་གཞུང་གིས་ཉེ་ལམ་གཏན་འབེབས་བྱས་པའི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་སྤེལ་གྱི་ཁྲིམས་ཡིག་ལ་རྒོལ་ལན་གྱི་དགོང་ཚོགས་ཤིག་ཡིན་པ་ཡང་འགྲེལ་བརྗོད་གནང་གི་འདུག། བློ་དགའ་ལགས་ཀྱིས་གསུངས་པ་དེ་བདེན་པ་རེད། གང་ཡིན་ཟེར་ན། ང་ཚོ་ད་མི་ཉུང་ཉུང་རེད། ཨ་ནི་མི་འཇོན་པོ་ཞེ་པོ་དེ་འདྲ་གང་ཡང་ཡོད་མ་རེད། ང་ཚོ་ད་མི་འབོར་ཉུང་ཉུང་བྱས། དེ་འདྲ་ཡིན་ཙམ་པ་ལ་ང་ཚོ་ཚང་མས་ད་ཅིག་ད་ང་ཚོ་ཚང་མ་ཟེར་ན་མི་འདུག་སོ་སོ་སོ་རེ་རེ་གཉིས་གཉིས་ཀྱིས་གང་ཐུབ་ཐུབ་ཅིག་བྱས་ནས་གང་བྱས་ད་ཅིག་རྒྱུན་འཁྱོངས་ཅིག་བྱེད་དགོས་ཡ་དེ་གནད་འགག་ཆེན་པོ་ཞིག་རེད་ཤག་བསམ་གྱི་འདུག་བྱས་ཙང་དེ་འདྲ་ཡིན་དུས་ཙམ་པ་ལ་གཞས་བཏང་ཟེར་ཙམ་པ་ལ་ང་ཚོ་སྤྱིར་བཏང་བོད་པའི་རིག་གཞུང་ནང་ལ་དགའ་པོ་སྐྱིད་པོ་གཅིག་པོ་སྐྱིད་ཞིག་དང་འཛམ་བུ་གླིང་གཞན་པ་ལ་ཡིན་ན། གཞས་ཀྱི་ཐོག་ནས་ལུང་པའི་གི་ག་ཚོད་རེད། རང་དབང་ལེན་པ་འདི་འདྲ་བྱུང་ཡོད་རེད། དཔེར་ན་ག་རེ། Umbrella Revolution ཟེར་ཡ་དེ་འདྲ་ད་ཅིག་འདྲ་མིན་མང་པོ་རེད་བ། གཞས་བཏང་ནས་མི་གི་སེམས་ཚོར་བ་བྱེད་དགོས་རེད། ང་ཚོ་ཚང་མ་འདུ་འཛོམས་བྱས་བྱས་ཨ་ནི་བས་གདུང་སེམས་མཉམ་སྐྱེད་བྱེད་དགོས་རེད། དེ་ནས་ཡིན་དུས་ཙམ་པ་ལ་ད་གང་ཐུབ་ཐུབ་བྱེད་དགོས་ཡ་གི་གནས་སྟངས་ཡིན་དུས་ཁོ་རང་གིས་འདིའི་དོན་དག་གསུངས་པ་རེད་བསམ་གྱི་འདུག་ནས། ང་རང་འདྲ་བོ་བྱས་ན་ད་ཞོགས་པ་ལངས་དུས་ཙམ་པ་གནས་ཚུལ་དེ་གཅིག་མཐོང་དུས་དངོས་གནས་སེམས་འགུལ་ཤུགས་ཆེན་པོ་ཅིག་ཐེབས་སོང་། ད་ང་རང་ཡིན་ནའི་ད་བཙན་བྱོལ་ལ་དེ་ནས་བོད་མི་ཅིག་རེད། ངས་ཡིན་ནའི་ད་སོ་སོ་ཡི་མི་ཚེ་ལ་རྦད་ཁོ་རང་མགོ་ཡང་དེ་ཟེར་ད་ཅིག་འཚོ་བ་ཅིག་འཚོ་བ་མེད་མཁན་འདྲ་བོ་ཅིག་ད་ཕ་ཡུལ་ནི་ད་ཤོར་ཚར་རེད་ལབ་ཡོད་འདྲ་བོ་ཅིག་མ་ཤེས། དེ་འདྲ་སོང་ཙང་ད་ཅིག་ཁོ་རའི་མེ་སྲེག་བཏང་དུས་ཁོང་གི་ཁ་ཆེམས་དེ་ཅིག་གོ་དུས་ཙམ་པ་དངོས་གནས་སེམས་པ་ལ་ཅིག་ཤུགས་ཆེན་པོ་ཞིག་ཚུགས་སོང་ར། ང་རང་ཡིན་ནའི་ཅིག་སེམས་འགུལ་ཤུགས་ཆེན་པོ་ཞིག་ཐེབས་སོང་། དེ་འདྲ་ལབ་དུས་ཙམ་པ་ང་རང་ཡིན་ནའི་ད་གཞོན་སྐྱེས་ཅིག་ཡིན་པའི་ཆ་ནས་མཉམ་དུ་ནི་བཙན་བྱོལ་བ་ཅིག་ཡིན་པའི་ཆ་ནས་ད་བོད་དོན་ཐོག་ལ་ཤུགས་གལ་ཆེན་པོ་ཅིག་ད་ཆེན་པོ་ཁེ་པོ་ཅིག་ཕྱིན་མ་ཐུབ་ནའི་ད་རིག་གཞུང་འདི་སྲུང་སྐྱོབ་བྱས་ད་ནི་མི་ཉམས་གོང་འཕེལ་ཉམས་པ་སླར་གསོ་བྱས་དེ་ང་རང་ཡག་པོ་མཐོང་ཐུབ། དེ་རིང་གི་དགོང་ཚོགས་འདིའི་བརྒྱུད་བྱས་ཨ་ནི་བོད་ནང་ལ་ཡོད་པའི་གི་སྒྱུ་རྩལ་བ་དེ་ཚོ་ཚང་མ་ལ་ང་ཚོ་མཉམ་དུ་གདུང་སེམས་མཉམ་སྐྱེད་བྱེད་བྱས་ཅིག་ལས་འགུལ་ཅིག་སྤེལ་ཐུབ་ཡ་མ་ཟད། ཨ་ནི་དེ་རིང་གི་འདུག་སེ་སྡིངས་ཆ་འདི་ཨ་ནི་བོད་ནང་གི་བོད་མི་དང་བོད་ནང་གི་སྒྱུ་རྩལ་བ། བཙན་བྱོལ་ནང་གི་བོད་མི་བཙན་བྱོལ་ནང་གི་སྒྱུ་རྩལ་བ་གཉིས་བར་ལ་ད་མཐུན་ཟམ་འདྲ་བོ་ཅིག་ཟམ་པ་འདྲ་བོ་ཅིག་བྱས། ང་ཚོ་ཁོང་ཚོ་མཉམ་དུ་རྒྱབ་སྐྱོར་ཡོད་ཟེར་ཡ། དེ་གཅིག་པུ་མ་ཡིན་པ་ད་ལྟ་ཉེ་ཆར་ད་བོད་ནང་ལོགས་ལ་ཁྲིམས་འཆར་ཡོད་ད་མི་རིགས་མཐུན་སྒྲིལ་ཁྲིམས་འཆར་ཞིག་ཁོང་ཚོ་ཅིག་ཁྲིམས་འཆར་དེ་ལ་ཡང་ང་ཚོ་གི་བརྡ་ལན་ཅིག་དང་ད་དགག་པ་བྱས་བྱས་ང་རང་ཚོའི་ངོས་ནས་ང་རང་ཚོའི་རིག་གཞུང་དང་ང་རང་ཚོའི་ངོ་བོ་དང་ང་རང་ཚོའི་སྐད་ཡིག་དང་ང་རང་ཚོའི་གཞས་དེ་ཚང་མ་ང་རང་ཚོའི་ངོས་ནས་སྲུང་སྐྱོབ་བྱེད་ཀྱི་ཡོད། ང་ཚོས་ག་ཚོད་བཙན་བཀག་བྱེད་ན་བཙན་བྱོལ་ནང་ལ་ང་ཚོས་ཉར་ཚགས་བྱེད་ཀྱི་ཡོད་ལབ་ཡ་གི་ཡང་བརྡ་ལན་ཅིག་ཡང་ཆགས་ཀྱི་འདུག་ཞུ་ཡ་ཡིན། ང་ཚོ་ལ་ལུང་པ་མི་འདུག་ཐེངས་འདིའི་བཙན་བཀག་གི་གླུ་གཞས་དགོང་ཚོགས་འདིའི་ནང་ལ་ཡ་བཙན་བྱོལ་ནང་གི་གླུ་བ་རྣམས་ཀྱིས་བོད་ནང་གི་གླུ་བ་གྲགས་ཅན་ཚེ་དབང་ནོར་བུ་ལགས་དང་བཀྲ་ཤིས་དོན་གྲུབ་ལགས། སྒེག་འཇོམས་རྡོ་རྗེ་ལགས། ཕུལ་བྱུང་ལགས། དགེ་འཕེལ་ལགས། བློ་བློ་ལགས་སོགས་ཀྱི་གླུ་གཞས་ཡང་བླངས་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་སྙན་སྒྲོན་ཞུ་གི་ཡོད། སྐུ་མདུན་ཁྱེད་ལས་ལྷག་པ་དྲིན་ཆེ་བ་སུ་གང་མེད། སྐུ་མདུན་ཁྱེད་ལས་ལྷག་པ་ཚེ་འདི་ནང་སུ་གང་མེད།